ད་ག་ད་ཚོགས་ཆེན་ད་ཐེངས་མ་ལྔ་པ་དེར་ཚོགས་གནང་བྱས་འདུག་སེ་ཡིན་པ་རེད། དེ་ལྟར་འབྲེལ་ཡོད་ཀྱི་མི་ཕོན་ཆེན་པོ་ཞིག་དེར་འཛོམས་བྱས་བྱུང་ཤག་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་50་བརྒལ་འགྲོ་གི་ཡོད་རེད། ང་ཚོ་དེའི་རིང་ལ་དངོས་གནས་བོད་ཀྱི་ད་སྤོབས་པ་བྱེད་ཆོག་ཡག་རུ་གཅིག་དེ་ང་ཚོ་ཕལ་ཆེར་ཤེས་ཡོན་གྱི་ཐོག་ལ་ཡ་གྲུབ་འབྲས་སྐྱོན་ཆ་ད་མང་པོ་ཅིག་ཡོད་དེ། ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཕལ་ཆེར་ང་ཚོ་གྲུབ་འབྲས་ཡག་ཤོས་ཤིག་རེད་དེ་ཡོད་རེད། ད་ད་དུང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་ཡོང་དུས་ཙང་ནས་དང་པོ་དེ་སྡུག་བསྔལ་ཤེས་པར་བྱ་ཟེར་ནས་གསུངས་བཞག་གང་ལྟར་སྐྱོན་ཆ་དེ་ང་ཚོས་མཐོང་བ་ཡིན་ན། ད་སྐྱོན་ཆ་དེ་ག་འདྲ་ལྷག་འདུག་ག་སྐྱོན་ཆ་དེ་སེལ་ཐབས་ཡོད་པ་ཞིག་རེད་འདུག་ག་སེལ་ཐབས་མེད་པ་ཞིག་རེད་འདུག་ག་ཨེ་ནི་སེལ་ཐབས་ཡོད་པ་ཞིག་རེད་འདུག་ན་ད་སེལ་ཡག་གི་ཐབས་ལམ་ག་འདྲ་ཞིག་དགོས་འདུག་ག་ད་བསམ་བློ་བཏང་དགོས་ཅིག་བཅོམ་ལྡན་འདས་ཀྱིས་བདེན་བཞིའི་གོ་རིམ་གསུངས་བཞག་དེ་གི་གསལ་པོ་ཞེ་པོ་ཅིག་རེད་ཤག་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཡིན་ནའི་སྔོན་ལ་སྐྱོན་ཆ་ག་རེ་ག་རེ་ལྷག་འདུག་ག་ད་དེའི་དེ་འཛེམ་ཟོན་མེད་པ་བྱས། སྤམ་ཤོར་ཡ་ག་གེ་ཡོད་མ་རེད། ཅིག་གསལ་པོ་རང་གོ་བསྡུར་ཞིབ་ཕྲ་ཅིག་བྱས་ནས་ད་སྐྱོན་ཆ་དེ་སེལ་ཡག་ང་རང་ཚོའི་རིག་པས་འདུམ་ཡག་མེད་དེ་བྱས་ནས་གནས་ཚུལ་ཁག་ཁག་རེད། ཨ་ནི་ཡིད་ཁོང་དུ་ཆུད་ནས་བསྡད་རྒྱུ་མ་གཏོགས་བྱ་ག་གེ་ཡོད་མ་རེད། ད་ཁོ་སེལ་ཐུབ་ཡག་ཡོད་པ་ཅིག་ཡིན་ན་ད་དེ་རིག་པ་སྒྲིམ་བྱས་ག་འདྲ་བྱེད་དགོས་འདུག་ག་ད་དེའི་དེ་ནི་གོ་བསྡུར་བྱས་ནས། ད་དེ་རིང་ཡང་དེ་རིང་འདི་ཁྱེད་རང་ཚོས་མཛད་རིམ་བཟོས་ཞབས་དེ་ཡག་པོ་ཆགས་འདུག་ད་ལྷོད་ལྷོད་བྱས་ཨ་ནི་གོ་བསྡུར་བྱས་ཡིན་པ་རེད། གཉིས་ནས་མི་སྣ་ང་ཚོ་ཤེས་ཡོན་གྱི་ལས་དོན་ཐོག་ལ་ཡང་འབྲེལ་བ་ཡོད་པ་ད་མི་མང་པོ་ཅིག་སླེབས་ཏེ་ཡོད་རེད། ཁྱེད་རང་ཚང་མ་ལོ་ས་གནས་ས་ཐོག་ལ་དངོས་སུ་ད་ཤེས་ཡོན་སྐོར་ལ་ལག་ལེན་བཀལ་ནས་ཉམས་མྱོང་ཡོད་པའི་མི་ཆགས་བསྡད་ཀྱི་ཡོད་རེད། ས་དེ་རིང་ཡིན་པ་ཡིན་དུས་ཙང་ནས་ད་ག་ཡིན་ན་བཀའ་ཤག་ཨ་ནི་ཤེས་རིག་ལས་ཁུངས་ཅེས་ཕར་མགོ་རུ་ཁྲིད་བྱས་ཨ་ནི་ཁྱེད་རང་ཚོ་ད་གོ་བསྡུར་ཞིབ་ཕྲ་ཞིག་དང་སྤུས་དག་པོ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད། ད་ང་ཚོ་འདས་པའི་ལོ་50འི་རིང་གི་གྲུབ་འབྲས་དེ་གཞི་ལ་བཞག་པའི་ཐོག་ལ་ད་ད་དུང་ཡར་རྒྱས་ག་འདྲ་བཏང་ཐུབ་ཡག་འདུག་ག་དེ་ཡི་དེ་གོ་བསྡུར་གནད་སྨིན་ཅིག་དང་ཞིབ་ཚགས་པོ་ཅིག་ད་ཁྱེད་རང་ཚོ་ཡོང་གི་རེད། གནང་རོགས་གནང་ཞེས་ཞུ་ཡག་ཡིན། ད་ང་ཞིབ་ཚགས་ཐོག་ལ་ནི་ང་རས་ཤེས་ཀྱི་མ་རེད། ཨ་ནི་ཞུ་ཡག་ག་གེ་མི་འདུག་ཕྱོགས་ཡོངས་ཀྱི་འདུག་བསམ་བློ་ཞིག་བཏང་པ་ཡིན་ན། ང་ཚོ་བོད་གངས་ཅན་པ་ཟེར་ཡག་འདི་ཅིག་ལོ་སྟོང་ཕྲག་གི་སྔོན་ནས་གང་ལྟར་ཡི་གེ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ང་འདི་འཛམ་བུ་གླིང་འདི་བ་ཅིག་ས་ཆ་འདྲ་མི་འདྲ་འདི་འདྲ་ག་རུ་སླེབས་ཀྱི་ཡོད་རེད། ཨ་ནི་ཅིག་ས་གནས་ཀྱི་ཡུལ་པའི་མི་ཚོས་ཅིག་དགའ་པོ་བྱས་བྱས་ཨ་ནི་ཁོ་རང་ཚོས་ཅིག་སོ་སོའི་རིག་གཞུང་དང་གོམས་གཤིས་དེ་ཚོ་ཅིག་ཕར་རྒྱུན་འཛིན་ཐུབ་ཡག་གི་སེམས་ཁུར་རུ་ཞེ་དྲག་བྱས་བྱས་ང་ཚོ་དང་ཐུག་ཅིག་སྐད་ཆ་ཡང་འདྲ་ཡོང་གི། ངས་རྟག་པར་ནམ་རྒྱུན་འདི་བཤད་བསྡད་ཡོད། ད་ཁྱེད་རང་ཚོ་ཡི་གེ་ཡོད་རེད་ཡོད་མ་རེད། ཨ་ནི་མང་ཆེ་བ་ཡི་གེ་མི་འདུག་ག་ད་ཡི་གེ་དགོས་རེད། ད་དེ་འདྲ་བཤད་བསྡད་ཀྱི་ཡོད། ས་མི་ལ་ཡ་འདུག་ལབ་དུས་ཙང་ནས་སོ་སོ་སྤོབས་པ་རུ་ག་རེ་རྙེད་ཀྱི་འདུག་ཟེར་ན། ང་ཚོ་བོད་པ་ལ་སོ་སོའི་ཡི་གེ་རྒྱ་ཡིག་ལ་བསྟུན་དགོས་ཀྱི་མེད། རྒྱ་གར་གྱི་ཡིག་ལ་བསྟུན་དགོས་ཀྱི་མེད། སོ་སོ་རང་གི་ཡི་གེ་ཅིག་ཡོད་བསམ་པ་ཅིག་སེམས་ནང་ལ་ཡ་སྤོབས་པ་ཅིག་སླེབས་བསྡད་ཀྱི་འདུག་ག་ད་ཡི་གེ་དེ་ཟ་སྐད་འཐུང་སྐད་ཙམ་གྱི་ཡི་གེ་ཅིག་རེད་མི་འདུག་ག་སྤྱིར་འཛམ་བུ་གླིང་འདི་སྒང་ལ་ད་ལྟ་ཡིན་ནའི་ང་ཚོ་གསལ་པོ་ཞེ་དྲག་རེད། ཆོས་ལུགས་གཅིག་གི་ནང་ནས་ད་སངས་རྒྱས་པའི་ཆོས་ལུགས་དེ་རྒྱ་ཆེ་ཤོས་དང་གཏིང་ཟབ་ཤོས་རེད། ངས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མའི་ནང་ནས་ནང་པའི་ཆོས་དེ་ཡག་ཤོས་རེད་ངས་ཟེར་གྱི་མེད་ད། ཏག་ཏག་ཟེར་དེ་རེད། ཡག་ཉེས་ཟེར་ཡ་དེ་འཕྲོད་མ་འཕྲོད་སྐད་ཆ་རེད། གང་ཟག་བྱེ་བྲག་པ་སོ་སོ་ལ་ལྟོས་ནས་གང་རན་པ་དང་གང་ཕན་པ་དེ་གང་ཟག་རང་ཉིད་ལ་ལྟོས་ནས་ཡག་ཤོས་ཆགས་བསྡད་པ་རེད་འདུག་བཤད་རྒྱུ་རེད་མ་གཏོགས། སྤྱིར་བཏང་དཔེར་ན་སྨན་ཟེར་ལབ་པ་ཡིན་ན་སྨན་སྤྱི་ཡོངས་ཀྱི་ཐོག་ནས་ཡག་ཤོས་འདི་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། ནད་པ་སོ་སོའི་ནད་ཀྱི་ཁམས་དང་ཅིག་ཕུང་པོའི་གནས་སྟངས་དང་དེ་དག་ལ་གཞིགས་པའི་ཐོག་ནས་ ནད་པ་འདི་ལ་སྨན་འདི་ཟབ་ཤོས་རེད། འཕྲོད་ཤོས་རེད། ཡག་ཤོས་རེད་ཟེར་ལབ་ཐུབ་ཀྱི་རེད། རེད་མ་གཏོགས་སྤྱི་ཡོངས་ཐོག་ནས་བཤད་ཐུབ་ཀྱི་མ་རེད་པ། འོ་དཔེ་དེ་ནང་བཞིན་བྱས་ནས་ཁམས་དང་མོས་པ་སྣ་ཚོགས་ཡོད་པའི་མི་ལ་ཡ། ཨ་ནི་ཆོས་ལུགས་གཅིག་གིས་འདི་ཡག་ཤོས་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། ལབ་ན་དྲང་པོ་ཡོད་མ་རེད་ད། བཅོམ་ལྡན་འདས་རང་ཉིད་ཀྱི་ཆ་བཞག་ནས་མི་གདུལ་བྱའི་ཁམས་དང་མོས་པ་དང་འཚམ་པའི་ཐོག་ནས་ཨ་ནི་ལྟ་གྲུབ་མི་འདྲ་དེ་འདྲ་གསུང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ངས་ཡང་དེ་ནང་པའི་ཆོས་དེ་ཡག་ཤོས་རེད་ཟེར་ངས་ཟེར་གི་མེད་ད། གང་ལྟར་དངོས་ཡོད་གནས་ཚུལ་ལ་ཡ། ལྟ་གྲུབ་སྐོར་བཤད་ཡོང་དུས་ཙང་ནས་སངས་རྒྱས་པའི་ཆོས་དེ་རྒྱ་ཆེ་ཤོས་དང་ཟབ་ཤོས་ཡིན་པ་ད་འཛམ་བུ་གླིང་ཀུན་གསལ་རེད། དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཟབ་ཤོས་ཆགས་བསྡད་ཡོད་རེད། དེ་འདྲའི་གི་འཛམ་བུ་གླིང་འདིའི་སྒང་ལ་ལོ་སྟོང་ཕྲག་རིང་ལ་ཡ་ཟབ་ཤོས་ཤིག་གནས་བསྡད་མཁན་གྱི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ལེགས་སྦྱར་གྱི་ཆོས་བརྒྱུད་འདི་ཡིན་དེ་ད་རྒྱ་གར་ལ་ཡ་ནུབ་བྱས། རྒྱ་ནག་ལ་ཡིན་ནའི་གང་འཚམ་གྱི་ད་མི་ད་ཡར་རྒྱས་ཡོད་རེད་དེ། ཡིན་ནའི་དེ་ཙམ་གྱི་སློབ་གཉེར་བརྒྱབ་ནས་གཏིང་ཟབ་པོ་ཅིག་མེད་བསྡད་པ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་རྒྱ་ནག་བརྒྱུད་ནས་ཕྱིན་པའི་ཡུལ་གྲུ་ཁག་དེའི་དེ་ནང་ཆ་བཞག་ནས་དེ་ག་ཚོད་ཀྱི་གཏིང་ཟབ་པོ་དང་ཞིབ་ཚགས་པོ་ཅིག་དང་ཆ་ཚང་ཅིག་མི་འདུག་ག། དེའི་རེད་འདུག་བསམ་བཏང་ཡོང་དུས་ཨོ་ང་ཚོ་བོད་པའི་ད་བོད་ཡིག་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ད་འཛམ་བུ་གླིང་འདི་སྒང་གི་ཕལ་ཆེར་ད་ལྟ་གྲུབ་ཀྱི་རྣམ་གཞག་སྟོན་པའི་སངས་རྒྱས་པའི་གཞུང་ད་ཡག་ཤོས་དེ་ཆགས་བསྡད་ཡོད་པ་ཅིག་གསལ་པོ་ཆགས་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ཡི་གེ་དེ་སྤོབས་པ་ཞིག་ལེན་གི། ཨོ་ང་ཚོའི་བོད་ཡིག་འདི་ལ་ཞེ་པོ་ཅིག་རླབས་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་དྲན་ཡོང་གི། ས་དེ་འདྲ་ཡིན་དུས་ང་རང་ཚོ་སྔར་ད་དེའི་ཚེ་དེའི་དུས་ཀྱི་འཛམ་བུ་གླིང་འདི་སྒང་གི་ཅིག་རིག་གཞུང་ཟབ་ཤོས་དེ་ཚོ་གྲས་དེ་བོད་ཡིག་ནང་ལ་ཡ་བཟོ་ཐུབ་པ་རེད། མི་ཐོག་ད་མང་པོ་འགོར་ཡོད་རེད་དེ། ཡིན་ནའི་བཟོ་ཐུབ་པ་རེད། ད་དུས་རབས་གསར་པ་འདི་སྒང་ལ་དེང་སང་གི་ཅིག་སློབ་ཚན་གསར་པ་ཡར་རྒྱས་ཕྱིན་པའི་ཐོག་ནས་སློབ་ཚན་མང་པོ་ཅིག་རྙེད་བསྡད་པ་དེ་བོད་ཡིག་ནང་ལ་ཡ་སྒྲུབ་མ་ཐུབ་ཡ་ཅིག་དང་བསྒྱུར་མ་ཐུབ་ཡ་ཅིག་ད་ཡོང་གི་མ་རེད་བསམ་ནས། ད་དེ་ང་ཚོ་ཅིག་ག་ཚོད་རེད་གཏན་འཁེལ་རུ་ཅིག་ཕལ་ཆེར་རེད། ད་དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་ཆ་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་བསྡད་ཡ་དེ་ད་བོད་ཡིག་དེ་དངོས་གནས་རང་ཅིག་བོད་སྐད་སྤོབས་པ་སྐྱེ་ཡག་གི་གཞི་ཅིག་ཆགས་བསྡད་ཤག་འདི་གཅིག་བྱས། ད་དེ་འདྲའི་གི་སངས་རྒྱས་པའི་ཆོས་དང་འབྲེལ་རེད་ད། ཅིག་མིའི་རིག་གཞུང་ཟེར་ནས་མི་འདུག་ཅིག་མིའི་བསམ་བློའི་གཏོང་ཕྱོགས། དེ་འདྲའི་དེ་ངས་ནམ་རྒྱུན་ཡང་འདི་ཟེར་དུས་དབྱིན་ཇིའི་ཚིག་ནང་ལ་ཡ་Buddhism and Buddhist cultures། Buddhism ཟེར་ལབ་ན་མི་སྒེར་གྱི་སོ་སོའི་དད་པ་བྱ་ཡག་གི་ཅིག་རེད། Buddhist cultures ལབ་པ་ཡིན་ན་སྤྱི་ཚོགས་ལ་འབྲེལ་བ་ཡོད་བསྡད་པ་ཅིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་Buddhist culture ནང་ཆོས་དང་འབྲེལ་བའི་ཅིག་རིག་གཞུང་གོམས་གཤིས་ཟེར་ལབ་པ་ཡིན་ན། དཔེར་ན་ངས་ནམ་རྒྱུན་རྟག་པར་དཔེར་བརྗོད་འདི་བརྒྱབ་བསྡད་ཀྱི་ཡོད། ད་བོད་ནང་ལ་ཡ་ཅིག་དཔེར་ན་འདི་མུ་སི་ལིམ་གྱི་ཆོས་བྱེད་མཁན་ཁ་ཆེའི་ཆོས་པ་གང་ལྟར་ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་ཡ། ད་ཕལ་ཆེར་སྟོང་ཕྲག་བཟང་ཙམ་ཞིག་ཕལ་ཆེར་ཡོད་རེད། དེ་དུ་སོ་སོ་སོའི་ཆོས་བརྒྱུད་དེ་མིན་ཨི་སི་ལམ་གྱི་ཆོས་བརྒྱུད་ཆགས་བསྡད་ཡོད་རེད། མི་ཨེ་ལ་ལ་སྐྱབས་སུ་མཆི་གི་ཡོད་རེད། རེད་དེ་ཡིན་ནའི་སོ་སོའི་གོམས་གཤིས་དེ་ཡང་བོད་ཀྱི་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་Buddhist culture ཡོད་བསྡད་པ་དེ་དང་འདྲ་བ་ཞིག་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡང་ད་ཁ་ཆེ་ཞྭ་མོ་གོན་མཁན་མི་གཉིས་འདུག་ཁྱེད་གཉིས་ག་ནས་རེད། སི་རི་ན་གར་ནས་ཡིན་པས། རེད་པས། ག་ནས་ཡིན་པ། སི་རི་ན་གར་ནས་འོང་། བྱས་ཙང་ཀ་སི་རི་ན་གར་ཁྱེད་ཚོ་ད་ལ་དྭགས་ཁ་ཆེ་དང་ཁྱེད་ཚོ་གྲས་བོད་ནས་ཡོང་བསྡད་པ་དེ་གྲས་དེ་ཁྱེད་ཚོ་ཁྱིམ་ཚང་ནང་ལ་ཡང་སྡོད་སྟངས་དང་ཅིག་མིའི་ཅིག་གོམས་གཤིས་རུ་ཁོ་Buddhist culture འདྲ་བ་ཆགས་འདུག་བ། ས་བ་དེ་འདྲས་རེད། ས་དེ་འདྲས་ཡིན་དུས་ཙང་དེ་Buddhist culture ཟེར་ཙང་ནས་བོད་པ་གཅིག་པོ་དོན་དག་རེད་མི་འདུག་ཕལ་ཆེར་ད་ཅིག་ཧམ་པ་ཆེ་བཤད་པ་ཡིན་ན། འཛམ་གླིང་འདིའི་སྒང་གི་མི་དུང་ཕྱུར་60་ལྷག་ཙམ་ཡོད་བསྡད་པ་དེ་ལ་ཡང་ག་ལ་གང་འཚམ་གྱི་བོད་ཀྱི་ང་ཚོའི་culture ཟེར་དེའི་ཐོག་ནས་གང་འཚམ་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་དང་བློ་གྲོས་གསར་པ་སྦྱིན་ཐུབ་ཡག་ཅིག་ཕལ་ཆེར་ཡོད་པའི་བཟོ་ཞིག་མཐོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ངས་ནམ་རྒྱུན་ཡང་ད་བོད་ཀྱི་སངས་རྒྱས་བོད་ཀྱི་ད་Buddhist culture ལབ་ཙང་ནས། Tibetan Buddhist culture ཟེར་དེ་ག་འདྲ་ཞིག་རེད་ཟེར་ན། Culture of peace, culture of non-violence and culture of compassion ཞེས་འདུག་ཟེར་བསྡད་ཀྱི་ཡོད། ཕལ་ཆེར་རེད་དེ། ས་དེ་འདྲ་ཡིན་དུས་ཙང་ནས་དེ་མི་སྤྱི་ལ་ཡང་ད་ཕན་ཐོགས་ཡོད་བསྡད་པ་ཞིག་དང་འབྲེལ་བ་ཡོད་བསྡད་པ་ཆགས་ཡོང་འདུག་བ། བྱས་ཙང་ང་ཚོས་དམིགས་བསལ་གྱི་ཆོས་དང་མ་འབྲེལ་བའི་secular ethics ལབ་དུས་ཙང་ནས། Buddhist culture དེ་གི་འབྲེལ་བ་ཞིག་ཡོད་པ་བཟོ་ཞིག་རེད། སྐྱེ་བ་སྔ་ཕྱི་བཤད་དགོས་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་བཤད་དགོས་མ་རེད། གསོན་པའི་མི་ཚེ་འདི་གའི་རིང་ལ་ཡ། ཅིག་སེམས་ཞི་ཞིང་དུལ་བ་བྱུང་ཡག་ལ་ཡ་ཏན་ཏན་ཕན་ཐོགས་ཡོད་བསྡད་པ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་ལས་འགན་ཆེ་ས་ནས་བསམ་བློ་བཏང་ན་ང་ཚོའི་ལས་འགན་གཉིས་རེད་ཤག་བོད་མི་རིགས་ང་ཚོ་བདེན་དོན་རྩོད་ཡག་གི་ལས་འགན་ང་ཚོ་ཐད་ཀར་ལས་འགན་བབས་བསྡད་པ་གཅིག་རེད། རིམ་པ་གཅིག་དེ་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཞིག་ཆགས་བསྡད་ཡོད་རེད། བོད་ཀྱི་རིག་གཞུང་དེ་འཛམ་བུ་གླིང་འདི་སྒང་གི་རིག་གཞུང་ཆགས་བསྡད་ཡོད་རེད། ང་ཚོའི་རིག་གཞུང་འདི་གིས་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་རེད། ང་ཚོའི་རིག་གཞུང་ཁྱབ་སྤེལ་བྱེད་དགོས་མ་རེད། ཕར་ཅིག་དངུལ་སྤྲད་ཐབས་ཤེས་བྱས་ནས་སྤེལ་དགོས་མ་རེད། ཁོ་རང་རང་བཞིན་གྱིས་སོ་སོའི་ཨ་ནི་ཆོས་དང་རིག་གཞུང་གོམས་གཤིས་ཟབ་པོ་ཞིག་ཡོད་བསྡད་པ་དེ་རིམ་པས་རིམ་པས་འཛམ་བུ་གླིང་འདི་སྒང་ལ་ཕར་མངོན་པ་ཡིན་ན། དཔེར་ན་དེ་རིང་ཁ་སང་ཚན་རིག་པའི་ནང་ནས་མང་པོ་ཅིག་གིས་དངོས་གནས་ཁ་ཞེ་གཉིས་མེད་ཀྱིས་ད་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ནང་ནས་ཅིག་སེམས་ཀྱི་རྣམ་གཞག་དང་སེམས་ཀྱི་ཞི་བདེ་སྒྲུབ་ཡག་སྐོར་ལ་ཅིག་བོད་ཀྱི་ག་ཟེར་རེད། ལམ་སྟོན་རུ་ཟེར་བ་རེད། ཅིག་ཐབས་ལམ་རུ་ཡོད་བསྡད་པ་དེ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ང་ཚོས་ཤོག་ཟེར་ལབ་ཀྱི་མ་རེད། ཚུར་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རང་ལ་རིན་ཐང་ཡོད་ན་གོང་ཐང་མིས་རྒྱབ་ཟེར་ཡག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཏན་ཏན་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ཕན་ཐོགས་བྱེད་ཐུབ་ཡག་གི་ནུས་པ་ཅིག་ཡོད་བསྡད་པ་བཟོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་བོད་ཀྱི་ནི་ཆོས་དང་རིག་གཞུང་དེ་འདྲ་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་ཟེར་མཁན་དེ་བོད་མི་གཅིག་པོ་གི་ལས་འགན་མ་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ཡུལ་པ་དེ་ཡིས་དེ་ང་ཚོ་ཆོས་དང་རིག་གཞུང་གོམས་གཤིས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་ཕྲན་བུ་ཕྲན་བུ་སྐད་ཀྱི་གདངས་མི་འདྲ་ད་དེ་འདྲ་ཡོད་རེད། དེ་ཡིན་ནའི་རྩ་བ་རུ་ཁོ་ད་གང་ལྟར་བཀའ་འགྱུར་བསྟན་འགྱུར་ཉར་བསྡད་མཁན་གཅིག་དང་བཀའ་འགྱུར་བསྟན་འགྱུར་ལ་ཡ་ག་ཚོད་དད་པ་བྱེད་བསྡད་མཁན་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་བཀའ་འགྱུར་བསྟན་འགྱུར་ང་ཚོ་བོད་ཡིག་ནང་ཡོད་དུས་དེ་རེད། མིང་བོ་དྷི་ཡ་ཟེར་མིང་བཏགས་ནའི་འགྲིག་གི། འོ་ད་ག་རེ་མིང་བཏགས་ནའི་ཙོང་ཁ་ཟེར་མིང་བཏགས་ནའི་འགྲིག་གི། ག་རེ་བཏགས་ནའི་མ་བཏགས་ནའི་གང་ལྟར་བཀའ་འགྱུར་བསྟན་འགྱུར་བོད་ཡིག་ནང་ཡོད་དུས་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མི་སྐྱབས་བཅོལ་བ་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ཡིན་པ་རེད། ཧི་མ་ལ་ཡའི་རི་རྒྱུད་འདི་དེ་ཕལ་ཆེར་ས་ཡ་གཅིག་ལས་ཕལ་ཆེར་མང་ཡོད་རེད། ནུབ་ལ་དྭགས་ནས་ཤར་མོན་བར་དུ། དེ་བཞིན་དུ་བལ་ཡུལ་ནང་ལ། དེར་སྐད་ས་ཅིག་ཡུལ་པ་ཚོའི་ནང་ནས་གཞི་ནས་ཅིག་སོ་སོའི་ཕ་མེས་ཀྱི་ད་སངས་རྒྱས་པའི་ཆོས་བོད་ནས་ཡོད་བསྡད་པའི་ཆོས་དེ་ལ་ཡང་དོ་སྣང་གསར་པ་ཅིག་སླེབས་བསྡད་ཡ་ད། ཐ་ན་ཅིག་ཨ་ད་ག་རྟ་མང་ཟེར་ཡ་དེ་ཚོའི་ནང་ལོགས་ནས་ད་ཕལ་ཆེར་བོད་པའི་ད་ཆོས་དང་རིག་གཞུང་དང་བོད་ཁ་བྲལ་ནས་ཡུན་རིང་པོ་ཕྱིན་པའི་བཟོ་ཅིག་རེད་དེ། ད་གཞི་ནས་ཁོ་རང་ཚོས་ང་ཚོ་སྐྱེས་དུས་ནང་པ་ཡིན་ཟེར་གྱི་འདུག་བ། ད་སྐྱེ་བའི་སྐབས་ལ་དེ་ནང་པ་ཡིན་དང་མིན་བཤད་ཡ་སྐད་ཡོད་མེད་མི་ཤེས་ཏེ་ཁོ་རང་ཚོ་ཁ་ནས་དེ་འདྲ་བཤད་ཀྱི། ས་དེ་འདྲ་བཤད་ཡ་དེ་གི་ཕ་མེས་ནས་གང་ལྟར་ནང་པའི་ཆོས་བོད་ཀྱི་ནང་པའི་ཆོས་ཡིན་བསྡད་པ་ཅིག་གི་ད་ངོས་འཛིན་གསར་པ་རུ་གཞི་ནས་དེང་སང་ཡོང་བསྡད་མཁན་ཅིག་གི་དོ་སྣང་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་འདི་ག་དེ་ཁ་སང་རང་མི་གི་ལྡི་ལི་ཨ་ད་རྒྱ་གར་ཨ་ད་དབུས་ཨ་ད་བོད་སློབ་ཚོགས་པའི་དྲུང་ཆེ་གསར་པ་དེ་ཁ་སང་ང་མི་གི་ཐུག་སོང་། ཨོ་སྐད་ཆ་བྱུང་། བྱས་ད་ས་ཁུལ་འདི་ག་དེ་འདི་རེད། བོད་ཀྱི་ད་ཆོས་དང་རིག་གཞུང་མིང་ག་རེ་བཏགས་ནའི་མ་བཏགས་ནའི་དོན་དག་ཡོད་ནི་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ས་ཁུལ་འདི་ག་དེ་ནས་ཡུལ་པ་ཁོ་རང་ཚོས་དོ་སྣང་གསར་པ་ཞིག་སླེབས་བྱས། ཅིག་གིས་བོད་སྐད་ལབ་ཡག་དང་ཅིག་བོད་ཡིག་ལབ་ཡག་རེད། བོད་ཀྱི་ཆོས་ལབ་ཡག་རེད། དེ་འདྲས་ལ་ཡ་ཅིག་གོ་སྐབས་སྤྲད་རོགས་བྱེད། རོགས་རམ་བྱེད་རོགས་བྱེད་ཟེར་མཁན་མང་པོ་ཅིག་ད་རེ་འདུན་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་དེ་གཙོ་བོ་རྒྱ་གར་གཞུང་གི་མི་ཁུར་བཞེས་ནས་ལྷག་པར་པཎྜི་ཏ་ནེ་རུ་ཞུ་བའི་ཁ་ཐུག་ནས་ཁུར་ཞེ་པོ་ཅིག་བཞེས་བྱས་སློབ་གྲྭ་ཁག་དེ་བཙུགས་བྱས་རྒྱ་གར་གཞུང་གིས་འགྲོ་སོང་ཁྱོན་ཆེ་ཐག་ཆོད་བཏང་ཤག་རེད། ད་ཁོ་ག་ལེ་ག་ལེ་ལ་ཡ་བོད་མི་རྐྱང་རྐྱང་གི་ངོས་ནས་བཤད་པ་ཡིན་ན་ད་ཨ་ད་དེའི་ལས་རོགས་ནང་ཡོད་པ་ནང་བཞིན་རེད། ཅེས་ད་འཛིན་གྲྭ་འོག་མ་འོག་མ་ནས་ནི་ག་ལེ་ག་ལེ་ད་སྤུ་གུའི་གྲངས་ཀ་མང་ལོང་བྱས་བྱས་འགྲོ་བསྡད་ཡག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་འདུག་བཞག་ན་ཨ་ནི་འཕྲོ་བརླག་རེད། ཕངས་པོ་ཞེ་པོ་ཅིག་རེད། ཕར་ཚུར་སློབ་སྦྱོང་བྱེད་འདོད་ཡོད་མཁན་མི་གཅིག་ཡོང་གི་ཡོད་རེད། ཚུར་ཚུར་སློབ་སྦྱོང་བྱེད་སའི་བསྟི་གནས་ཅིག་སྔ་མོ་ནས་འཛུགས་སྐྲུན་བྱས་པ་ཅིག་ཡོད་རེད། ད་དེ་སྟོང་པ་བཞག་ན་ད་ནོར་འཁྲུལ་རེད། རྒྱབ་སྐྱོར་ནས་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁ་སང་མི་གི་ཁ་སང་ཉེ་ཆར་རང་འདུག་སྐད་ཆ་བྱུང་། བྱས་ད། ས་དེ་འདྲ་ཡིན་དུས་ཉུང་ཤོས་ལ་ཡ་ཕལ་ཆེར་ད་ས་ཡ་1་ཡས་མས་ཅིག་གིས་བོད་ཕྱི་ལ་ད་མི་ས་ཡ་1་ཡས་མས་ཅིག་གིས་བོད་ཀྱི་ཆོས་དང་རིག་གཞུང་དེ་དེ་ཏན་ཏན་ཅིག་གིས་སློབ་སྦྱོང་བྱས་ནས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཐུབ་ན། འཛམ་བུ་གླིང་འདིའི་སྒང་ལ་ཕན་ཐོགས་ཡོད་བསྡད་པའི་རིག་གཞུང་ཅིག་རྒྱུན་འཛིན་ཐུབ་ཡག་ལ་ཕན་ཐོགས་ཡོང་ཐུབ་ཀྱི་རེད་བ། དེ་འཛམ་བུ་གླིང་སྤྱིའི་ཁེ་ཕན་སྒང་ལ་བཤད་ཡོང་དུས་ཙང་ནས་བོད་མི་གཅིག་པོའི་སྐད་ཆ་མ་རེད། ད་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་མི་མང་དེ་ཡིན་དེ་ང་ཚོ་ཆོས་དང་རིག་གཞུང་གཅིག་གྱུར་ཡིན་པའི་ཆ་ནས་ང་ཚོ་དེ་ཡིན་དེ་ག་ཚད་ཐུབ་ཐུབ་ཀྱི་ཞབས་འདེགས་སྒྲུབ་ཐུབ་ཡག་ཡོད་པ་དེ་ང་ཚོ་སྒྲུབ་དགོས་ཡག་ཞིག་འདུག་བ། ད་དེ་གཅིག་རེད། ཡིན་ཡང་བར་གྱི་བར་དུ་དེ་བཤད་བསྡད་ཡག་དེ་གནས་ཚུལ་འདི་རེད། འདིའི་ཐོག་ལ་ཡང་སོག་པོ། ད་སོག་པོའང་དེ་རང་བཙན་ཡིན་འདུག་པ་དེ་དང་ད་ག་ནང་བཞིན་གྱི་ཨུ་རུ་སུའི་ཁོངས་ལ་ཡོད་བསྡད་པའི་ད་སོག་རིགས་ཡིན་ནའི་འདྲ། ཏ་ཊར་གྱི་རིགས་རྒྱུད་ཡིན་ནའི་འདྲ། གང་ལྟར་ཡིན་ནའི་བོད་ཀྱི་ནང་ཆོས་ཕ་མེས་ནས་མར་བོད་ཀྱི་ནང་ཆོས་བཤད་བསྡད་མཁན་དེའི་ནང་ལ་ད་དོ་སྣང་གསར་པ་ཞིག་བྱེད་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ད་རང་དབང་ཐོབ་བསྡད་ཡོད་རེད། དེ་འདྲ་ཞིག་གི་དུས་ཚོད་དེ་ཨ་ད་བར་དུ་ང་ཚོས་འབད་རྩོལ་གང་ཡོང་བྱེད་ཀྱི་ཡོད་རེད་ལ། ད་དུང་ཡིན་ནའི་བོད་སྐད་ད་དེའི་དེ་གི་འབྲེལ་བ་བྱས་ནས། ང་ཚོ་ཆོས་དོན་ལས་ཁུངས་ནས་ག་ལ་གང་འཚམ་ཅིག་གིས་ང་ཚོ་མཐུན་རྐྱེན་རུ་སྒྲུབ་ཅིག་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། དེའི་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་བར་སྐབས་ད་ང་ཚོ་ཞིག་རིགས་ལམ་བསླབ་དགོས་ཀྱི་ཟེར་ནས་ད་སྔས་མ་འགོ་སྟོད་60ནང་དུ་བ་སློབ་གྲྭའི་ནང་ལ་རིགས་ལམ་བསླབ་ནས་འགྲོ་བསྡད་ཀྱི་ཡོད་རེད། བར་སྐབས་ཅིག་ནས་ཉམས་པ་རེད། ད་བར་སྐབས་ཡ་ཉམས་པ་སོར་ཆུད་བྱེད་བསྡད་ཀྱི་ཡོད་རེད། དེ་ད་ང་ཚོ་འགོ་འཛུགས་རུ་གཅིག་རེད། ད་དེ་ག་རེ་ཟེར་ལབ་ན། སངས་རྒྱས་ཀྱི་བསྟན་པ་སྤྱི་ཚོགས་དང་འབྲེལ་བ་གཅིག་གིས་དངོས་གནས་གཅིག་བོད་ཡར་རྒྱས་ཡག་པོ་ཞིག་བཏང་དགོས་བྱུང་ན། སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་སངས་རྒྱས་པའི་ཆོས་ཀྱི་ཤེས་ཚད་དེ་གོང་མཐོར་སྤེལ་དགོས་པ་ཞིག་རེད་ཤག་མ་གཏོགས། སྤྱི་ཚོགས་དེ་དེ་སྔ་བོད་ནང་བཞིན་བྱས་བྱས་སྤྱི་ཚོགས་དེ་ཤེས་ཚད་སྐྱོ་ཐག་ཆོད་ཅིག་བསྡད། སྤྱི་ཚོགས་འདི་ནང་ནས་ཐོན་པའི་ཅིག་ད་ལྟ་ཕྲུ་གུ་ཨ་ནི་བཤད་གྲྭ་ཁག་ནང་ལོགས་ལ་ཡ་ད་བཤད་གྲྭ་སྒྲུབ་གྲྭ་ཁག་བྱས་ནས་ཡོད་རེད། ད་དེ་འདྲ་གི་བཤད་གྲྭ་ནང་ལ་ཞུགས་ནས་སློབ་གཉེར་བརྒྱབ་ནས་པའི་མཁས་པ་དངོས་གནས་དྲང་གནས་ཀྱི་པའི་རྒྱ་གར་གྱི་ཨ་ནི་དཔལ་ནཱ་ལེནྡྲའི་མཁས་པ་ཚོ་དང་འགྲན་བཟོད་པའི་མཁས་པ་བྱུང་བ་ཡིན་ནའི་དེ་རེ་ཟུང་རེ་ཟུང་རེད། མང་ཚོགས་ཁོ་ཤེས་ཡོན་སྐྱོ་པོ་ཞིག་བསྡད་སྡོད་དུས་དེ་ཕན་གྱི་མི་འདུག་བ། རིམ་པས་རིམ་པས་ཀྱི་མང་ཚོགས་ཀྱི་ཆོས་ཀྱི་ཤེས་ཚད་དེ་མ་འདང་བྱས། ཨ་ནི་ཆོས་ཀྱི་བྲོ་བ་ཁོ་མ་ཁ། དེ་འདྲ་ཞིག་གི་ཐོག་ནས་ཨ་ནི་ཕྱིའི་འདུ་འཛིའི་རྣམ་གཡེང་རྐྱང་རྐྱང་ལ་ཡ་མགོ་འཁོར་བྱས་བསྡད་པ་ཞིག་གི་དེ་འདྲ་གི་སྤྱི་ཚོགས་ཤིག་ཆགས་པ་ཡིན་ན། རབ་ཏུ་བྱུང་ནས་སློབ་སྦྱོང་བྱེད་མཁན་དེ་ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་ཆགས་འགྲོ་ཡ་རེད་མ་གཏོགས་བསྡད་ཐུབ་ཡ་ཡོད་མ་རེད། དཔེར་ན་ང་ཚོ་ད་དེ་རིང་ཁ་སང་གདན་ས་ཁག་ནང་ལོགས་ལ་ཡ་སློབ་གཉེར་རྒྱག་མཁན་གྱི་སློབ་སྦྱོང་བ་མང་ཆེ་དེ་བོད་ནས་གསར་པ་འབྱོར་བསྡད་པ་དང་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་བསྡད་པ་ཞིག་མ་གཏོགས་ང་ཚོ་བོད་མིའི་གཞིས་ཆགས་ཁག་ནས་ཡོང་བསྡད་པ་ཞེ་དྲག་ཉུང་ཉུང་རེད་འདུག་བ། ད་60ནང་བསྡད་པ་དང་ཅིག་70ནང་བསྡད་པ་གཞིས་ཆགས་ཁག་དེ་བ་ནས་ད་དགོན་པ་འཛུལ་བྱས་དཔེ་ཆ་བལྟས་ནས་དེ་འདྲས་ད་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་གཞན་བར་སྐབས་ད་གཞིས་ཆགས་ཁག་ནས་ཡ། ཁ་སོ་གྲྭ་རྒྱུན་གསར་པ་ཡ་ཁ་སོ་འཛུལ་བྱས་ཡ་ཕལ་ཆེར་ཉུང་ཉུང་རེད་ཤག་ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་སྤྱི་ཚོགས་ཀྱི་ད་ཤེས་ཚད་ཡར་རྒྱས་བཏང་བ་དེ་ཆོས་ཀྱི་ཤེས་ཚད་དེ་ཡར་རྒྱས་བཏང་བ་ཞེ་པོ་ཅིག་གལ་ཆེན་པོ་རེད། སོ་ད་སྤྱི་ཚོགས་ཀྱི་མང་ཚོགས་ཁོ་རང་སངས་རྒྱས་པའི་ཆོས་ཀྱི་ཤེས་ཚད་གོང་མཐོར་སྤེལ་ཡ་ཟེར་འདི་སློབ་གྲྭའི་ནང་ནས་བཏང་ཡ་རེད་མ་གཏོགས་མི་ཚང་མ་ལོག་གྲྭ་པ་བྱས་བྱས་དགོན་པའི་ནང་ལ་ཡོང་རོགས་བྱེད་ཟེར་ཐལ་ཡོད་མ་རེད་པ། དེ་བྱས་ན་ང་ཚོའི་མི་སྐོར་གཏོང་བྱས་ཡིན་ཡང་ཁོ་ཡོད་མ་རེད། ཡང་ན་ཐའི་ལེན་གྱི་ལུགས་སྲོལ་བྱས་བྱས་ཁྱིམ་པ་ཚོས་ཟླ་བ་ཁ་ཤས་རུ་ལོ་གཅིག་གཉིས་རུ་དེ་འདྲའི་དགོན་པའི་ནང་ལ་བསྡད། ཡང་དེ་ནས་ཡང་དགོན་པའི་ནང་ནས་མར་ག་ལེ་ག་ལེ་མར་དགོངས་པ་ཞུས་བྱས་འགྲོ་བསྡད་ཡ་དེ་ཡང་ག་རང་ཚོའི་མི་འདུལ་བའི་ཕྱག་ལེན་གྱི་ཐོག་ནས་ཡིན་ནའི་རེད། པའི་མིག་ལྟོས་རུ་ཁོ་རེ་ཡག་པོ་སྐྱེ་མི་འདུག་ག་རེད། ད་ཅིག་ས་དེ་འདྲ་ཡིན་དུས་ས་ནས་ད་དགོན་པ་དེ་ཡིན་དེ་ཞེ་དྲག་སྤུས་གལ་ཆེན་པོ་ཞེ་དྲག་སྤུས་དག་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་དེ་ཡིན་ནའི་སངས་རྒྱས་པའི་ཆོས་ཀྱི་བསླབ་པ་སློབ་གཉེར་ཟེར་དུས་ཙ་ནས་ནམ་སང་དགོན་པའི་ནང་ལ་འཛུལ་མིག་རུ་བལྟས་བྱས་དགོན་པའི་ནང་ལ་ཡར་རྒྱས་བཏང་དགོས་ཟེར་དེ་གཅིག་པོ་རེད་མི་འདུག་ག་སངས་རྒྱས་པའི་ཆོས་ཀྱི་བསླབ་པ་སློབ་གཉེར་དངོས་གནས་དྲང་གནས་ཀྱི་ཡར་རྒྱས་བཏང་ཟེར་དུས་སློབ་གྲྭའི་ནང་ནས་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཅིག་གིས་ད་སློབ་སྦྱོང་སྤྲད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོས་སློབ་སྦྱོང་སྤྲོད་ཡག་ཁོ་ཆོས་བསླབ་ཀྱི་ཡོད་ཟེར་ཡག་ཕལ་ཆེར་མ་རེད། ཨེ་ཁ་ཌེ་མིག་ཤེས་ཡོན་ཅིག་བསླབ་ཀྱི་ཡོད་ཟེར་ཡག་ཅིག་གི་སྐད་ཆ་དེ་རེད་ཤག་དེ་ཨེ་ཁ་ཌེ་མིག་ནང་འགྲོ་ཡག་ཅིག་རེད་མ་གཏོགས་སངས་རྒྱས་པའི་ཆོས་ཟེར་ལབ་དུས་ནམ་སང་ད་ག་ཅིག་འདོན་པ་རེ་ཞིག་འདོན་སྨོན་ལམ་རྒྱབ་བསྡད་ཡག་ཅིག་མ་རེད་པ། གཞིའི་རྣམ་གཞག་ཅིག་བཤད་ཀྱི་ཡོད་རེད། གཙོ་བོ་གཞིའི་རྣམ་གཞག་དེ་བཤད་ཀྱི་ཡོད་རེད། ད་གཞིའི་རྣམ་གཞག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ལྟ་གྲུབ་མང་པོ་བཤད་ཀྱི་ཡོད་རེད། དེ་ཚོའི་གྲས་དེ་སྤྱིར་བཏང་ཤེས་ཡོན་རང་རེད་པ། ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་མ་རེད། ཆོས་མེད་མཁན་གྱི་མི་ཞིག་ཡིན་པ་ཡིན་ནའི་སངས་རྒྱས་པའི་ཆོས་ནང་ནས་གསུངས་བཞག་པའི་གཞིའི་རྣམ་གཞག་དེ་དང་གཅིག་དཔེར་ན་ཚན་རིག་རང་ཆགས་བསྡད་ཀྱི་ཡོད་རེད། གཞིའི་རྣམ་གཞག་བཤད་དུས་ཙང་ནས་ཚན་རིག་རང་ད་ལྟ་མིའི་བློའི་འགྲོ་སྟངས་ག་རེ་ག་རེ་ཡིན་པ། བློ་བྱེ་བྲག་པ་ཅིག་གི་སྐྱེ་སྟངས་ག་འདྲ་སྐྱེ་གི་ཡོད་པ། ཨ་ད་དེ་བཤད་ཡོང་གི་ཡོད་རེད། ཨ་ནི་བློ་ཅིག་སེམས་སྐྱིད་མ་སྐྱིད་བཟོ་མཁན་གྱི་བློ་དེ་ཡོད་དེ་གི་ངོ་བོའི་ཁྱད་པར། རྒྱུ་ཡི་ཁྱད་པར། བྱེད་ལས་ཀྱི་ཁྱད་པར། དེ་ལ་ཡ་ཨ་ནི་གདོང་ལྟའི་གཉེན་པོ་བསྟེན་སྟངས་ག་འདྲ་ག་འདྲ་ཡིན་པ་དེ་རིགས་བཤད་ཡོང་གི་ཡོད་རེད། དེ་སྤྱིར་བཏང་ཤེས་ཡོན་ཞིག་རེད་མ་གཏོགས། ཡིན་གཅིག་མིན་གཅིག་ཆོས་དང་འབྲེལ་བ་གང་མི་འདུག་བ། དེ་ཁ་བདེ་མི་རང་གང་འགྲོ་བསྡད་ཡ་ཅིག་ཏན་ཏན་འདུག་ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་ཚན་རིག་པ་ཚོ་མཉམ་དུ་ཐུག་དུས་ནང་པའི་ཆོས་དང་ཚན་རིག་འབྲེལ་བ་ཟེར་དེ་བཤད་རྒྱུ་མི་འདུག་དེ་བྱས་ན་གོ་བ་ཏག་ཏག་སླེབས་ཀྱི་མི་འདུག་བ། ད་ག་འདྲ་ལབ་དགོས་རེད་ལབ་ན་ནང་པའི་ཚན་རིག་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ། ཨ་ནི་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡ། དུམ་བུ་གསུམ་ཕྱེ་བྱས། སངས་རྒྱས་པའི་ཆོས་ཉམས་ལེན་བྱ་ཟེར་མཁན་དེ་སངས་རྒྱས་པའི་ཆོས་པ་གཅིག་གི་དོན་དག་རེད་མ་གཏོགས་སངས་རྒྱས་པའི་ཆོས་པ་མེད་མཁན་གཅིག་གིས་སངས་རྒྱས་པའི་ཆོས་ཉམས་ལེན་སྐོར་ལ་བསླབ་དགོས་ཡོད་མ་རེད། བྱེད་དགོས་ཡོད་མ་རེད། ད་སངས་རྒྱས་པའི་ལྟ་གྲུབ་ཟེར་ཡ་དེ་དང་ལྷག་པར་སངས་རྒྱས་པའི་ཚན་རིག་ཟེར་ཡ་དེ་མི་ཚང་མ་ལ་ཕན་ཐོགས་ཡོད་ཐུབ་ཅིག་རེད་དོ། ཆོས་མེད་མཁན་ཚོ་ཡིན་ནའི་དེ་ཕན་ཐོགས་ཡོད་ཐུབ་ཅིག་རེད་པ། ཆོས་ལ་ངོ་རྒོལ་བྱེད་མཁན་བྱེད་པ་ཡིན་ནའི་དེ་ཕན་ཐོགས་ཡོད་པ་ཅིག་རེད་པ། ཁོ་ཆོས་ལ་ངོ་རྒོལ་བྱེད་རུ་བཅུག་ཁོ་རའི་ལྟ་བ་རེད། ཡིན་ནའི་ཁོ་ར་ཆོས་ལ་ངོ་རྒོལ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཨ་ནི་རྒྱ་མི་གུང་ཁྲན་གྱིས་ཆོས་ལ་ངོ་རྒོལ་བྱེད་སྟངས་དེ་གླེན་རྟགས་ཚ་པོ་ཞིག་འདུག་ག་སངས་རྒྱས་ཀྱི་ལྟ་གྲུབ་ཤེས་པ་ཅིག་གི་ཐོག་ནས་ཆོས་ལ་ངོ་རྒོལ་བྱེད་ཀྱི་ཡིན་ན་དེ་ལས། ནང་བོད་སྐད་རང་ནང་ལ་ད་རྦད་དེ་མི་རབས་ནས་མི་རབས་བྱས་ནས་བྱང་ཆུབ་བསྡད་པ་ཞིག་ཡོད་རེད་མ་གཏོགས་ཕལ་ཆེར་རྒྱ་སྐད་ནང་ལ་ད་མེད་པའི་བཟོ་འདྲ་ཞིག་འདུག་ནང་པ་གཅིག་པ་རེད། ཐེག་ཆེན་གྱི་ཆོས་བྱེད་མཁན་གཅིག་པ་རེད། རྒྱ་ནག་རང་ནང་ལ་ཡང་ཕལ་ཆེར་ཚད་མའི་གཞུང་འདི་ཞེ་པོ་རང་དར་སོ་བྱུང་མེད་པ་འདྲ། བོད་གངས་ཅན་གྱི་ལྗོངས་ལ་ཡང་མཁན་ཆེན་ཞི་བ་འཚོ་རང་ཉིད་ཚད་མ་བ་ཆེན་པོ་ཞེ་པོ་ཅིག་རེད། ལོ་ཇི་ཤན་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་ཁོང་གི་དགེ་ཕྲུག་དེ་ཡིན་ད་ཚད་མ་སློབ་སྦྱོང་བྱེད་མཁན་ཞིག་ཁོ་ཆགས་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡང་དབུ་ཚད་སེང་གེ་འཇིགས་མེད་ཟེར་གསུང་གི་ཡོད་རེད་ལ། ཁོང་དངོས་གནས་རང་ཐུན་མོང་མ་ཡིན་པ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོ་རིགས་ལམ་བསླབ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་རིགས་ལམ་བསླབ་ཟེར་ཙང་ནས་ཡིན་གཅིག་མིན་གཅིག་བསྡུས་གྲྭ་ཁ་དོག་དཀར་དམར་ནས་མར་བསླབ་ཡག་དེ་རེད་མི་འདུག་ཁ་སང་ཨོ་སི་ཀྲི་ལི་ཡ་ཡོད་དུས་ཙང་ནས་ངས་ཁོ་ཚོ་དགེ་བཤེས་འདྲ་ཁ་ཤས་འདུག་ཁོ་ཚོ་འབོད་སྐུལ་བྱས་པ་ཡིན། ཁ་སང་དགྲ་འདུལ་ལ་བཤད་པ་ཡིན། ད་ཁྱེད་རང་ཚོ་རིགས་ལམ་ཤེས་ཀྱི་ཡོད་རེད། ད་རིགས་ལམ་ཐད་ཕྱིར་བྱས་ནས་ལབ་ས་དེ་ག་ཚོད་རེད། དེང་དུས་ཀྱི་སློབ་ཚན་གྱི་ད་དོན་དག་ཅིག་དཔེར་ན་སུམ་རྟགས་ནང་དཔེར་ན་སུམ་ཅུ་པ་ལ་ཆ་བཞག་པ་ཡིན་ནའི། དེ་ནང་ལ་ཅིག་སྔོན་འཇུག་དང་རྗེས་འཇུག་ལ་མུ་བཞི་མུ་གསུམ་བརྩི་ཡག་བཟོ་འདྲ། ཨ་ནི་ཁྱབ་དང་མ་ཁྱབ་བརྩི་ཡག་འདྲ་ག་ཐུབ་རོགས། དེ་དང་དེས་མཚོན་པའི་གང་ལྟར་དེང་དུས་ཀྱི་སློབ་ཚན་དོན་དག་དེ་དེང་དུས་ཀྱི་སློབ་ཚན་བྱས། ཁྲིད་སྟངས་དེ་རྟགས་གསལ་བཏང་ནས་ཁྱབ་དང་མ་ཁྱབ་མུ་གསུམ་མུ་བཞི་ཟེར་ནས་བཤད་བསྡད་ཡག་ཅིག་བྱུང་པ་ཡིན་ན་དེ་ཏན་ཏན་ཕན་ཐོགས་ཞེ་པོ་ཡོང་ས་རེད། གཞན་ཡང་རིགས་ལམ་བསླབ་ཟེར་ཙང་ནས་ཡིན་གཅིག་མིན་གཅིག་བསྡུས་གྲྭ་ཁ་དོག་དཀར་དམར་ནས་མར་བསླབ་དགོས། བསྡུས་གྲྭ་བསྡུས་ཆུང་དང་བསྡུས་འབྲིང་ནས་མར་བསླབ་ཡག་བཟོ་འདྲ་དེ་མེད་པ་བྱས། ད་བསྡུས་གྲྭ་ནང་ད་ནང་ཆོས་ཀྱི་མིན་ན་ཚན་རིག་བསླབ་ཟེར། ནང་ཆོས་ཀྱི་ཚན་རིག་བསླབ་ཟེར་ལབ་དུས་ད་བློ་ཡི་རྣམ་གཞག་དང་ཅིག་ཤེས་ག་སོགས་རེད། བོད་ཀྱི་ཡུལ་དང་ཡུལ་ཅན་ཟེར་དུས་འཕྲད་དེ་ཁོ་སླེབས་ཡོང་གི་རེད་བ། དེ་སླེབས་ཀྱི་རེད་བ། སྤྱིར་བཏང་ཡང་རིགས་པའི་འགྲོ་སྟངས་འདི་རྐྱང་རྐྱང་འདི་ཡིན་གཅིག་མིན་གཅིག་ང་ཚོ་ནང་པའི་དཔེ་ཆ་ནང་ལ་ཡོད་པ་ཅིག་ག་སོགས་རེད། མེད་པ་བྱས་བྱས་ཁོ་རང་ད་རེས་ཁ་སང་ཤེས་ཡོན་གྱི་སྡེ་ཚན་གཅིག་སྡེ་ཚན་གང་དང་གང་ལ་ཡིན་ནའི་ཁོ་རིགས་པའི་འགྲོ་སྟངས་འདི་ལབ་ཡག་ཅིག་ཨོ་དེ་འདྲ་ཞིག་སློབ་དེབ་བཟོས་ན་ཡག་པོ་རེད་ཟེར་ངས་ཁ་སང་ལབ་ཡིན། ས་ད་དེ་དེ་རེད་དེ་ཁྱེད་རང་ཚོ་ཐད་ཀར་འབྲེལ་བ་ཡོད་མ་རེད་དེ། ག་ལེ་ག་ལེ་ཅིག་ཆོས་དོན་ལས་ཁུངས་དང་ཤེས་རིག་ལས་ཁུངས་ཁྱེད་རང་ཚོས་ཅིག་ཚོགས་ཆུང་གསུམ་རེ་བཙུགས་ནས་དེ་འདྲ་བཟོ་ཐུབ་ན། ཡག་པོ་མེད་འགྲོ་བསམ་དྲན་སོང་། དེ་འདྲ་ཞིག་བཟོ་ཐུབ་ན། གཅིག་བྱས་ན་ད། དཔེར་ན་ད་བར་སྐབས་བོད་ནང་ལ་ཡ་ཕལ་ཆེར་མདོ་སྨད་དེ་བ་ཡིན་ས་རེད། ས་ཁུལ་ཁ་ཤས་ལ་ཡ། སློབ་ཚན་དེང་སང་སྤྱིར་བཏང་གང་ལྟར་ད་སློབ་གྲྭའི་ནང་གི་སློབ་ཚན་དེ་བསླབ་ཀྱི་ཡོད་རེད་དེ། སློབ་སྟངས་དེ་རིགས་ལམ་དུ་སྦྱར་ནས་བསླབ་ཡ་དེ་འདྲ་ཁ་ཤས་ཁ་ཤས་བྱེད་ཀྱི་ཡོད་ས་རེད། ས་དེའི་ཉེ་འཁོར་གྱི་རྒྱ་མིའི་སློབ་གྲྭ་དེ་འདྲ་ནས་དགེ་རྒན་དེ་འདྲ་ཆེད་མངགས་ལྟ་ག་ཡོང་བྱས། ཁྱེད་རང་ཚོས་ནི་སློབ་གྲྭ་དེ་ནས་ཐོན་པའི་སྤུ་གུ་དེ་ཚོ་གྲས་དེ་ཅིག་དཔྱད་པ་བྱེད་ཡག་གི་ནུས་པ་དེ་གཞན་དང་མི་འདྲ་ཆེན་པོ་ཞིག་འདུག་ཡག་པོ་ཞེ་པོ་ཞིག་འདུག་དེ་ཁྱེད་རང་ཚོ་སློབ་ཁྲིད་ག་འདྲ་ཞིག་བྱེད་དགོས་རེད་ཟེར་ནས་ཆེད་མངགས་ལྟ་སྐོར་ཡོང་མཁན་དེ་འདྲ་བྱུང་འདུག་ག་ཨ་ནི་གཞུག་གུ་དེ་འདྲའི་ལ་དོ་སྣང་རུ་གསར་པ་བྱུང་རྗེས་དེའི་ཉེ་འཁོར་གྱི་སྤྱིར་བཏང་གང་ལྟར་རྒྱ་མིའི་གཞུང་གི་སློབ་གྲྭ་དེ་འདྲའི་གི་རིགས་ལམ་འགྲོ་སྟངས་འདི་ཅིག་འགོ་རུ་བཙུགས་བྱས་ཁྲིད་ཀྱི་ཡོད་པ་དེ་འདྲའི་སྐད་ཆ་ཞིག་ངས་ཅིག་གོ་སོང་། ས་དེ་འདྲའི་ཡིན། ཨེ་ན་ད་དེ་སྐད་སྒྱུར་དེ་ཡོད་པ་འཇམ་དབྱངས་རིན་ཆེན་ཡོད་པ། འཇམ་དབྱངས་རིན་ཆེན་དེ་བསྡུས་གྲྭ་བསླབས་བྱས་བསྡུས་གྲྭ་རེད་དེ་མཚན་ཉིད་སློབ་གྲྭ་བསྡད་ནས་ཁོ་དཔེ་ཆ་བལྟས་བྱས་རིགས་ལམ་འགྲོ་ཡག་ཐག་ཆོད་ཡོད་རེད། བྱས་ཙང་མི་རང་དེ་ཨིན་ཊར་ནེཊ་ཟེར་བའི་དེའི་ནང་ནས་བྱས་ནས་རྒྱ་ཡིག་ནང་ལོགས་ལ་ ང་ཚོ་བསྡུས་གྲྭའི་རིགས་པའི་འགྲོས་རུ་དེ། དེ་འདྲ་རྒྱ་ཡིག་ནང་བྲིས་བྱས་དེ་འདྲ་བྱེད་དུས་དོ་སྣང་བྱེད་མཁན་དགའ་རབ་ཡོད་བཟོ་ཞིག་འདུག་རྒྱ་མི་ནང་ལ། བྱས་ཙང་ཨོ་ད་དེ་ཚོའི་གྲས་དེ་རིམ་པས་རིམ་པས་ཀྱིས་ང་ཚོས་དེ་ཐབས་ཤེས་ཡག་པོ་ཞིག་བྱེད་ཐུབ་ན། འཛམ་བུ་གླིང་སྤྱི་རུ་ཁོ་ར་ལས་ཅིག་སློབ་སྦྱོང་སྤྲོད་སྟངས་ལ་རིག་པ་གསར་པ་ཅིག་དང་ལམ་སྟོན་གསར་པ་ཅིག་ང་ཚོས་སྤྲད་ཐུབ་ཡག་གི་ཅིག་རེ་བ་ཡོད་པ་བཟོ་ཞིག་མཐོང་འདུག་ག་ད་ངས་དཔེར་བརྗོད་ཆུང་ཆུང་ཞིག་ལབ་པ་ཡིན་ན། དཔེར་ན་ང་རའི་ངོས་ནས་ཆ་བཞག་པ་ཡིན་ནའི་ཚན་རིག་པ་མཉམ་དུ་ཐུག་བསྡད་ཡ་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ཚན་རིག་པ་མཉམ་དུ་ཡིན་ནའི་སུ་དང་སུ་ཡིན་ནའི་དེ་འདྲ་ཅིག་འདྲ་མི་འདྲ་ཅིག་ཐུག་བྱས་སྐད་ཆ་བཤད་བསྡད་དུས། ཕ་ནས་ཚུར་སྐད་ཆ་བཤད་ཡ་དེ་ཅིག་ང་ཚོའི་དཔེ་ཆ་ནང་གི་ཁྱབ་དང་མ་ཁྱབ་ཟེར་ཡ་གི་ཅིག་སྐད་ཆ་དེ་ཡི་དེ་ཁོ་ཚོའི་ཞེ་དྲག་བློ་ལ་མ་ཁོམ་དུས་ཅིག་སྤམ་བཤད་སྤམ་བཤད་ཚོ་ཅིག་བཤད་ཡོང་འདུག་ག་བྱས་ཙང་ཨེ་ནི་ཁོའི་ནང་ལ་ཚུར་འདུག་བཤད་ཡོང་དུས་ལམ་སང་དེ་ག་ཚོད་རེད། ཐེ་ཚོམ་དེ་སླེབས་ཡོང་གི་འདུག་འོ་ད་དེ་ཡིན་ན་ད་དེ་ཡིན་པས་ཁྱབ་ཀྱི་ཨ་ཡོད་ན། དེ་ཡིན་ན་དེ་ཡིན་པས་ཡིན་དགོས་ཀྱི་ཨ་ཡོད་ན་བསམ་པའི་བཟོ་འདྲ་ཅིག་ལམ་སང་ཁོ་བློ་ལ་སླེབས་ཡོང་དུས་ཙང་ནས་དེའི་སྐད་ཆ་དྲིས་དུས་ཙང་ནས་ཁོ་ཚོས་དེ་ཡང་དེ་ད་དེ་ཡང་བསམ་བློ་བཏང་དགོས་ཅིག་ད་ཟེར་བྱས་བྱས་ཡང་དོ་སྣང་གསར་པ་ཞིག་སླེབས་ཀྱི་འདུག་ང་གཞན་དག་ག་གེ་ཡོད་མ་རེད། ད་གི་ཁྲལ་བཟོ་བྱས་བྱས་ད་དཔེ་ཆ་དང་བལྟས་པ་རེད། ཆུང་ཆུང་སྐབས་ད་ཁྲལ་རང་འདུག་ཤེས་མ་གཏོགས་དང་དུས་ག་གེ་ཡོད་མ་རེད། ད་འདུག་ཟེར་ནས་དཔེ་ཆ་བལྟས་ཡོད་རེད། ས་ཁོས་བཀའ་དྲིན་གྱིས་ཅིག་དོན་དག་ག་པར་ཡིན་ནའི་ལམ་སང་དཔྱད་པ་བྱེད་ཡ་ད་ཅིག་ཁོ་ཕ་གི་ཅིག་ཁྱབ་མ་ཁྱབ་བསམ་བློ་ཁོ་ལམ་སང་སླེབས་ཡོང་མཁན་ཅིག་འདུག་ག་བྱས་ཙང་བ་ད་ཚན་རིག་པའི་དགེ་རྒན་བར་སྐབས་ཏང་ད་ང་ཚོ་གདན་སའི་ནང་ནས་སློབ་གཉེར་དྲག་སྒྲུག་བརྒྱབ་བྱས། དྲག་སྒྲུག་ཟེར་ནས་མི་འདུག་སོ་སོའི་འདོད་པ་དང་བསྟུན་བྱས་སློབ་གཉེར་དེ་འདྲ་ལ་ཡ་ཚན་རིག་བསླབ་ཡག་བྱེད་ཀྱི་ཡོད་རེད། ཁོ་ཚོ་དགེ་རྒན་མང་ཆེ་གི་སྟོར་བཏང་འདུག་ག་དངོས་གནས་སྐད་ཤེས་ཀྱི་མ་རེད། ཨང་རྩིས་ཤེས་ཀྱི་མ་རེད། ཡོད་མ་རེད། དེ་ཡིན་ནའི་ཁོ་ཚོ་དཔྱད་པ་བྱེད་སྟངས་དེ་ཡག་པོ་ཞེ་པོ་ཞིག་འདུག་བསམ་བློ་ཞེ་པོ་ཅིག་གསལ་པོ། ང་ཚོ་ཤེས་རབ་ཆེ་བ་གསལ་བ་ཟེར་དུ་ལབ་ཡག་དེ་རེད་ཤག་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་ཟེར་དེ་ཡོད་པའི་བཟོ་ཞིག་འདུག་ད་དེ་འདྲའི་ཐོག་ནས་བསྟོད་བསྔགས་བྱེད་ཐུབ་པ། དེ་གཞན་དག་གང་མ་རེད། ཁོ་སློབ་སྦྱོང་སྤྲོད་སྟངས་དེ་རིགས་ལམ་ཐོག་ནས་སློབ་སྦྱོང་སྤྲད་པ་ཡིན་དུས་ཙང་ནས་ཁོ་ཕ་གི་དཔྱད་པ་བྱེད་ཡག་གི་རྣམ་དཔྱོད་དེ་ཤུགས་ཆེ་ཡོད་པ་ཅིག་ད་དེ་སློབ་ཚན་གང་དང་གང་ལ་ཡིན་ནའི་རིགས་ལམ་དེ་སྦྱར་ནས་སློབ་ཁྲིད་བྱེད་ཡག་བྱུང་བ་ཡིན་ན་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ལམ་སྲོལ་གསར་པ་ཅིག་ཕལ་ཆེར་སྤེལ་ཆོག་ག་ཚོད་རེད། ལམ་སྲོལ་གསར་པ་ཅིག་ཕལ་ཆེར་བཟོ་སྲིད་པ་རེད་ཤག་སྔོན་ལ་ང་རང་ཚོའི་སློབ་གྲྭ་ཁག་ཚོ་ནང་ལོགས་ལ་ཡག་པོ་ཅིག་བཟོས་དང་། དེ་ནས་ག་ལེ་ག་ལེ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ས་ཁུལ་དེའི་རིགས་ང་ཚོ་བོད་པའི་སློབ་གྲྭ་ནས་ཐོན་པའི་མི་དེའི་རིགས་ཀྱིས་ག་ལེ་ག་ལེ་ལམ་སྲོལ་ཞིག་བཏོད་དང་། དེ་ནས་རྒྱ་གར་ནང་དོ་སྣང་ཞིག་སླེབས་ཀྱི་རེད། དེ་ནང་བཞིན་བྱས་ནས་རྒྱ་ཡིག་ནང་ལ་དོ་སྣང་བྱེད་ཡག་ཏན་ཏན་ཡོང་གི་རེད། ང་འདི་དེ། རྒྱ་སྐད་ནང་ལ་མེད། རྒྱ་ཡིག་ནང་ལ་མེད་བསྡད་པ། བོད་ཡིག་ནང་ལ་ཡོད་བསྡད་པའི་བསྟན་བཅོས་གལ་ཆེན་པོ་ཞེ་པོ་དེ་འདྲ། བར་ཚ་ལ་ངས་དེ་འདྲ་མཐོང་ཁ་སང་གོ་བསྡུར་བྱས་རྩད་གཅོད་བྱས་ཙང་ནས། བསྟན་བཅོས་གལ་ཆེན་པོ་དེ་འདྲ་རྒྱ་ཡིག་ནང་ལ་མེད་པ་དེ་འདྲ་འདུག་ད་དེ་ཡིན་ནའི་ཕར་མ་བསྒྱུར་ར་ཐབས་ཡོད་མ་རེད། ཁ་སང་ཐའེ་ཝན་ཕྱིན་པའི་ཁ་ཐུག་ལ་སྐད་ཆ་ཞིག་བྱུང་། དེ་ནས་དེའི་གཞུག་གུ་རི་པིན་ཕྱིན་པའི་ཁ་ཐུག་ལ་སྐད་ཆ་བྱུང་། དཔེ་ཆ་འདི་དང་འདི་ཞེས་བྱ་བ། རྒྱ་ཡིག་ནང་ལ་མེད་པ་དེ་འདྲས་དེ་ཡིན་གཅིག་མིན་གཅིག་བསྒྱུར་དགོས་ཀྱི་སྐད་ཆ་བྱུང་། ས་དེ་འདྲས་ཡིན་དུས་དོ་སྣང་གསར་པ་ཞིག་སླེབས་ཀྱི་འདུག་བ། ད་རིམ་པས་རིམ་པས་ཀྱི་ཅིག་ང་ཚོའི་སློབ་ཁྲིད་སྔོན་ལ་ད་ནང་ཆོས་ཀྱི་ཐོག་ལ་ཡ་བོད་ཀྱི་ནང་ཆོས་དེ་རྒྱ་ཆེ་དང་ཟབ་པ་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་ངོས་ལེན་བྱེད་ཀྱི་འདུག་བ། གཞན་སྤྱིར་བཏང་དཔེར་ན་ད་ལྟ་མི་ཡུལ་གྲུ་ཁག་གི་མི་མཁས་པ་ཚོས་མི་སོ་སོ་སོའི་མི་ཆོས་བརྒྱུད་ཀྱི་མི་ག་ཚོད་རེད། འབྲི་དེ་ཡོད་པའི་ཆ་ཚང་ཡོད་དགོངས་དགོངས་རུ་བྱས་བྱས་ཡང་ཞེ་དྲག་རང་སྐད་ཆ་དེ་ངས་ནམ་རྒྱུན་ཉུང་ཉུང་རེད་བ། ད་དེ་རིང་ཁ་སང་བློ་གཟུ་བོར་གནས་པ་དེ་ཚོའི་གྲས་ཀྱིས་དོ་སྣང་བྱེད་ཀྱི་འདུག་བ། བོད་པས་ཉམས་ལེན་བྱེད་ཡག་དང་ང་ཚོ་ཉམས་ལེན་བྱེད་ཡག་གཅིག་པ་རེད་དེ། བོད་པས་ཅིག་སློབ་སྦྱོང་བྱས་པ་ནང་བཞིན་ཅིག་ང་ཚོས་བྱས་ཡོད་མ་རེད། ང་ཚོ་རྒྱུ་ཆ་ཡོད་མ་རེད། དེ་འདྲ་གསལ་པོ་ཞིག་ཟེར་གྱི་འདུག་བ། ཟེར་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཏན་ཏན་དེ་གོ་སྐབས་ཤར་ཡོད་པའི་བཟོ་ཞིག་མཐོང་གི་ཟེར་བ་དང་འདི་ཞུ་ཡ་དེ་རེད། ཕྱོགས་གཅིག་ནས་ང་རང་ཚོ་ཆོས་སངས་རྒྱས་པའི་ཆོས་དེ་དང་འབྲེལ་བའི་རིག་གཞུང་བྱམས་བརྩེ་ལྡན་པའི་རིག་གཞུང་དེ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་པ་ཞིག་དུས་ཙང་ནས་དེའི་དེ་ང་ཚོ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་ཟེར་ཡ་དེ་བོད་པ་གཅིག་པོ་གི་ཁེ་ཕན་དོན་དག་རེད་མི་འདུག་མི་སྤྱི་ལ་ཕན་ཐོགས་ཡོད་པ་ཞིག་རེད། དེའི་ནུས་པ་རུ་ཏོག་ཙམ་ད། སྤེལ་ཡག་དོན་དག་ལ་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་གི་མི་མང་དེ་ཡི་དེ་ང་ཚོ་ཆོས་དང་རིག་གཞུང་གསར་པ་སྤེལ་ར་གི་མ་རེད། ཕ་མེས་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་ཚོ་ཕར་ང་ཚོ་གཅིག་གྱུར་ཐོག་ནས་དཔེར་ན་ད་གདན་ས་ཁག་ནང་ལོགས་ལ་ཡ་སློབ་ཕྲུག་ད་ཧི་མ་ལ་ཡའི་རི་རྒྱུད་ནས་ ཕལ་ཆེར་སྟོང་ཕྲག་བཞི་ལྔ་ཅིག་ཕལ་ཆེར་ཡོད་རེད། སྟོང་ཕྲག་བདུན། བྱས་ཙང་འདི་ཡི་དེ་ཚང་མ་ལོ་ང་ཚོ་ཟ་མཉམ་འཐུང་མཉམ་བྱས་ནས་བསྡད་དེ་ཡོད་རེད། ད་དེ་ཨ་ནི་གདན་ས་ཚོ་ནང་ལོགས་སློབ་སྦྱོང་བྱས་ཟིན་པ་འདི་ཡི་དེ་གིས་ཨ་ནི་སོ་སོ་ལུང་པའི་ནང་ལོགས་ལ་ཞབས་འདེགས་ངེས་ཅན་ཞིག་སྒྲུབ་ཐུབ་ཡག་ཅིག་དང་། དེ་ནང་བཞིན་པའི་བོད་མིའི་ཞེན་ཁོག་རུ་ཆ་ཚང་འཁྱེར་བྱས་བསྡད་བསྡད་ཀྱི་འདུག་བ། ད་མོན་པ་རུ་འདི་ད་ལ་དྭགས་འདྲ་ཚོ་ཁ་ཤས་ང་ཚོ་བོད་པ་གཅིག་ལས་ཞེན་ཁོག་ཚ་བཟོ་བྱས་བསྡད་ཀྱི་འདུག་བ། ས་ང་ཚོ་ལ་ཕན་གྱི་རེད་དེ་སྐྱེས་ཀྱི་འདུག་བ། ཁོ་རང་ཚོ་ལ་ཕན། རྩ་བ་འདི་ནང་བཞིན་བྱས་ནས་ད་ང་ཚོ་སློབ་གྲྭ་ཁག་དེ་གི་དེ་ང་ཚོ་མཉམ་ཟ་མཉམ་འཐུང་བྱས་ནས་ཆོས་དང་རིག་གཞུང་གཅིག་གྱུར་ཡིན་གྱི་དེ་གི་དེ་ཞབས་འདེགས་མཉམ་དུ་སྒྲུབ་ཐུབ་པ་ཞིག་བྱུང་ན་དེ་ཡག་པོ་ཞེ་པོ་ཡོང་ང་བསམ་དྲན་སོང་། ཨ་ནི་རིགས་ལམ་བསླབ་ཡག་དེ་ང་ཚོ་ག་ཚོད་རེད་དེ། ཨེ་ཀ་ཌེ་མིག་ཁོ་ཚོ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་བྱས་ཆོས་བསླབ་ཡག་གི་སྡེ་ཚན་མིན་པ་བྱས་ཤེས་ཡོན་བསླབ་ཡག་གི་སྡེ་ཚན་རང་གི་ནང་ལོགས་ནས་སློབ་ཁྲིད་བྱ་ཅིག་ཁྱེད་ཚོ་བོད་ཡིག་ལ་ཆ་བཞག་ནས་རིགས་ལམ་བསླབ་དགོས་རེད་ཤེས་སོང་ང་། ནང་པའི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་བཤད་དགོས་མ་རེད། ཨ་ལ་རང་ལ་སྐྱབས་སུ་མཆི། ཡིན་ནའི་རིགས་འཐད་ཕྱིར་ཟེར་ཡ་དང་ཁྱབ་མ་ཁྱབ་ཟེར་ཡ་དེ་ཁྱེད་རང་ཚོས་བསླབ་དགོས་རེད། བསླབ་ན་ཞེ་པོ་ཕན་གྱི་རེད་ཤེས་སོང་ང་། ཚོང་རྒྱག་དགོས་བྱུང་ནས་ཡག་ག་ཡོང་གི་རེད། ལྷག་དོན་ཁ་མཆུ་རྒྱག་དགོས་བྱུང་ན་རིག་པ་ཏོག་ཚ་པོ་བྱུང་ན་ཁ་མཆུ་རྒྱག་ལ་ཕན་གྱི་རེད། ངས་ངོ་ཤེས་པ་ཞིག་གོ་སོང་། འབྲུག་ནང་གི་དེ་འདྲ་འདྲ་ཡང་སློབ་ཕྲུག་ཅིག་གིས་ཁྲིམས་ཀྱི་ལས་ཀ་བྱེད་ཀྱི་ཡོད་ས་རེད། ཁྲིམས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་ས་རེད། གཞུག་གུ་ངོ་ཤེས་པ་ཅིག་བརྒྱུད་བྱས་རིགས་ལམ་བསླབ་ཡག་ཅིག་བྱུང་བ་རེད་ས། འོ་ད་དེ་རིགས་ལམ་བསླབ་ནས་གཞུག་གུ་མི་རང་གི་ཁྲིམས་རྩོད་ཀྱི་ལས་ཀ་བྱེད་ཡག་ལ་ཕན་ཐོགས་ཞེ་པོ་བྱུང་ཟེར་བྱས་ཟེར་འདུག་ས། མི་རང་གི་ཞོར་ལ་ཡ་མི་རང་གི་པ་ཕ་དེ་མཚན་ཉིད་ཁྲིད་ག་ཡོང་གི་འདུག་ཟེར་ནས་ང་དེ་འདྲ་ཅིག་གོ་སོང་། དཔེར་ན་འདི་དེ་བཟོ་འདྲ་རེད། དེ་ཆོས་ལུགས་སྐད་ཆ་མ་རེད་བ། ཁོ་རིག་པའི་འགྲོ་སྟངས་ཅིག་མི་ལ་ཡ་རང་བཞིན་ལྷན་སྐྱེས་ཀྱི་རྣམ་དཔྱོད་ཀྱི་ནུས་པ་ཅིག་ཡོད་རེད། ད་རྣམ་དཔྱོད་ཀྱི་ནུས་པ་དེ་ཟུར་ཕྱིན་པ་ཞིག་ཡོང་ཡག་དོན་དག་ལ་རིགས་ལམ་ཅིག་བསླབ་དགོས་རེད་བ། རྩ་བ་མི་ཚད་མའི་གཞུང་ཕྱོགས་གླང་ཆོས་གྲགས་ཀྱི་གཞུང་འདིའི་དེའི་ནང་ལ་མི་རྟགས་གསལ་ཁྱབ་གསུམ་འགྲོ་སྟངས་ཡིན་དུ་གསུང་གི་ཡོད་རེད། རྩལ་དུ་བཏོན་ཏེ་ཕལ་ཆེར་སྦྱོང་མཁན་དེ་ཕྱྭ་པ་ཆོས་སེང་དེ་བ་ནས་ཕལ་ཆེར་དམིགས་བསལ་གྱི་དེ་ཐུགས་སྣང་ཞིག་གནང་བ་མེད་འགྲོ་བསམ་གི། ད་དེ་ང་ཚོ་བོད་རང་ཉིད་ཀྱིས་ད་ལེགས་སྐྱེས་ཕུལ་འདུག་བ་དེ་ཚོ་བྱས་ཏེ། ད་དེ་འདྲ་ཡིན་དུས་ད་ང་རང་ཚོ་ཅིག་ད་རང་ལ་ཅིག་གཅེས་པའི་ནོར་བུའི་བཟོ་འདྲ་ཅིག་ཡོད་བསྡད་པ་ཁོ་ད་དུང་ཕར་བྱི་དོར་རབ་བྱས་བྱས། ད་ཕན་ཐོགས་བྱེད་ཐུབ་པ་བྱུང་ན་བོད་མིའི་མཚན་མཐོང་ལ་ཕན་གྱི་རེད། བོད་ཀྱི་རིག་གཞུང་གི་མཚན་མཐོང་ལ་ཕན་གྱི་རེད། ཁ་ཡོད་ལག་ཡོད་ཀྱི་མི་གཞན་དག་ལ་ཕན་ཐོགས་ཡོང་ཐུབ་པ་བྱུང་ན་དཔེ་ཡག་པོ་རེད་བ། ང་ཚོ་བཙན་བྱོལ་བ་ཆགས་ནས་ལུང་པ་གྲ་རེ་རེད་དེ། ཡིན་ནའི་འཛམ་བུ་གླིང་སྤྱི་ལ་ཕན་པའི་ཞབས་འདེགས་ཅིག་ང་ཚོ་བཙན་བྱོལ་བའི་ཐོག་ནས་སྒྲུབ་ཐུབ་ན་ཡག་པོ་མ་རེད། རེད་བ། ས་དེ་འདྲ་ཡིན་དུས་དེ་ངས་ད་ག་ཁྱེད་ཚོ་ཅིག་ཞུ་དགོས་བསམ་དྲན་སོང་། གཞན་ཞུ་ཡག་གང་མི་འདུག་ཨ་ནི་ཞིབ་ཕྲའི་གནས་ཚུལ་ཁྱེད་ཚོ་ད་གོ་བསྡུར་གནང་གི་རེད། ཏན་ཏན། སྔ་མ་ཡི་གེ་ཆོས་ཚོགས་དང་པོ་ཚོགས་པའི་ཁ་ཐུག་ཡིན་ན་གཅིག་ལ་ཡ། ངས་དེ་དུས་ངས་ལུང་དུ་དྲངས་པ་རེད། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་བྱས་པ་རེད། ད་བས་བགྲོ་གླེང་བྱས་ནས་བས་གོ་བསྡུར་བྱས་ནས་བས་བསྲུབ་དགོས་རེད་ཟེར་ནས་གྲུབ་འབྲས་ཐོན་པ་ཞིག་དགོས་ཀྱི་རེད་ཟེར་ནས་ངས་མ་དེ་འདྲ་ཞུ་མྱོང་བ་དེ་སོར་ཅིག་རེད། ཁྱེད་རང་ཚོ་དེ་གོ་བསྡུར་བྱེད་ཡ་ཅིག་ལྷུག་པོ་བྱས་བྱས་འདྲ་ཆགས་པོ་དང་ཅིག་སོ་སོ་སོའི་སེམས་ཀྱི་གཏིང་ལ་ཡོད་ནས་མེད་ནས་ཁའི་ཚིག་སྐམ་པོ་ཅིག་ལ་ཡང་འཇུས་བྱས། ཨེ་ནི་ཕར་ཚུར་གཅིག་གཅིག་ལ་ཡང་ག་སོ་རེད། ཚིག་གི་རྩོད་པ་རྩོད་པའི་བཟོ་བྱས་ཕན་ཐོགས་ཁྱོན་ནས་ཡོད་མ་རེད། ང་ཚོ་ཚང་མ་ལོ་སྤྱི་པའི་དོན་དག་ཁུར་གཅིག་པ་ཞིག་སླེབས་བསྡད་ཡོད་རེད། ཁུར་མཉམ་ལེན་གྱི་ཐོག་ནས་དམིགས་ཡུལ་འདི་བཞག་ནས་གང་ག་ཅི་རིགས་སུ་ལབ་རྒྱུ་རེད་མ་གཏོགས་མི་གཅིག་ཁ་བདེ་བོ་བྱས་བྱས་ཁོས་སྐད་ཆ་ཡག་པོ་བཤད་སོང་ཟེར་བྱུང་རོགས་བྱས་ན་བསམ་པའི་བཟོ་འདྲ། ཁོ་པས་ཁོས་ཡིན་ནི་པའི་སྐད་ཆ་བཤད་བྱས། ཁོ་པས་ག་སོགས་རྒྱལ་ཁ་རུ་ཐོབ་སོང་ཟེར་སྐད་ཆ་འདི་མ་རེད་བ། ང་ཚོ་སྤྱི་པའི་དོན་དག་དེ་སྒྲུབ་ཡག་དོན་དག་ལ་གང་ག་ཅི་ལས་ཨེ་ནི་ལེགས་སྤེལ་ཉེས་འགོག་ག་རེ་བྱེད་དགོས་འདུག་བ། ཚང་མ་ལོ་ཁུར་མཉམ་ལེན་གྱི་ཐོག་ནས་ད་བསམ་བཏང་དེ་རེད། རེད་བ། མི་དེ་མ་སོང་ནས་མི་ནད་པ་ཛ་དྲག་གང་ཐུག་བསྡད་ཡོད་རེད། ངས་ནམ་རྒྱུན་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ཚེས་གྲངས་བཟང་ངན་བརྩི་ཡག་སོགས་དང་གཅིག་མཛད་སྒོ་ཚོགས་ཟེར་ཚུལ་འཕྲད་དེ། མིའི་མི་ཚེ་གཅིག་ལ་ཡ་གལ་ཆེ་ཤོས་དེ་སྐྱེས་པའི་ཉིན་མོ་དེ་རེད། ཤི་བའི་ཉིན་མོ་དེ་རེད། དེ་མཛད་སྒོ་ཚོགས་ཡག་ཡོད་མ་རེད། རྩིས་ཤར་ཡག་ཡོད་མ་རེད། རེད་བ། སྐྱིད་པོ་རུ་ཡོད་པའི་ཁ་ཐུག་ལ་ཨེ་ནི་ཚེས་གྲངས་བཟང་ངན་རུ་ཅིག་བལྟས་མཛད་སྒོ་རུ་ཅིག་ཚོགས་འདྲ་ཆགས་པོ་རུ་བྱ་ཡག་ཡོད་རེད། འགག་ལ་ཐུག་པའི་ཁ་ཐུག་ལ་ང་ཚོ་ནོར་གླིང་ནས་འབོད་ཡོང་དུས་ཚེས་གྲངས་ལྟ་ཡག་མི་འདུག་ཨེ་ནི་ག་ས་དེ་མཛད་སྒོ་ཚོགས་ཡག་མི་འདུག་དཔོན་ཡོང་རྒྱུ་རེད་མ་གཏོགས། ས་ང་ཚོ་བོད་མི་རིགས་ཨ་འདི་དེ་འདྲ་ཞིག་བསམ་སླེབས་བསྡད་ཡོད་རེད་མ་གཏོགས་ང་ཚོ་འདྲ་ཆགས་པོ་བྱས་བསྡད་ཡག་དུས་ཚོད་མ་རེད་པ། ང་ཚོ་འཆི་དང་གསོན་སྒང་སླེབས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དོན་དག་ངོ་མའི་ཐོག་ལ་གང་ག་ཅི་རིགས་བསམ་བློ་བཏང་ཡག་རེད་མ་གཏོགས་འདྲ་ཆགས་པོ་རུ་བྱས་དཔང་པོ་རུ་བྱས་བསྡད་ཡག་སྐད་ཆ་མ་རེད་པ། འདི་ཁྱེད་རང་བསམ་བློ་བཞག་བྱས་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།